ན་མོ་གུ་རུ། བདེ་གཤེགས་སྤྲུལ་པ་གཙུག་གི་རྒྱན། སྐྱེས་མཆོག་མར་པ་ལོ་ཙཱ་ཡི། ཞལ་ནས་བབས་པའི་བདུད་རྩི་དང་། སྙན་བརྒྱུད་ལྷན་ཅིག་སྐྱེས་པ་ཡི། ཐུགས་ལས་འཁྲུངས་པའི་ཡེ་ཤེས་ཀྱིས། བྱིན་གྱིས་བརླབས་པའི་རྣལ་འབྱོར་བ། མཚན་མི་ལ་ཞེས་བྱར་གྲགས་པ་ཡི། ཕ་རེ་བ་དེ་ལ་གུས་ཕྱག་འཚལ། ཡུལ་ཡ་མཚན་ཆེ་བ་བལ་བོད་གཉིས་ཀྱི་སོ་མཚམས། གངས་མཐོན་མཐིང་རྒྱལ་མོ་ན་བུན་འཐིབས་པའི་གཡུལ་ས་འགུལ། སྤྲིན་ཨ་བ་གསེར་མདོག་ལྡིང་བའི་འོག། གདངས་མདོ་ཤོད་ཤེལ་གྱི་ར་བས་བསྐོར་བའི་དབུས། དངོས་གྲུབ་ཀྱི་ཆུ་བོ་ལོ་ཏ་ཤན་གྱི་ཀློང་འགྲམ། གནས་བྱིན་གྱིས་བརླབས་པ་སྨན་ལུང་ཆུ་བོར་གྱི་ཕོ་བྲང་ན། རྗེ་རེ་བ་ཆེན་པོ་མཚན་ཡོངས་སུ་གྲགས་པ་མི་ལ་རྣལ་འབྱོར་བ་ཞེས་བྱ་བ། བཀའ་གསང་བ་བླ་ན་མེད་པ་ཐེག་པ་མཆོག་གི་དོན་ལ་ཐུགས་ཀྱི་སྣང་བ་ཕྱོགས་མེད་དུ་ཤར་བ། ཚད་མེད་པའི་བྱང་ཆུབ་ཀྱི་སེམས་ཀྱིས་ནང་གི་ཐུགས་ཡོངས་སུ་སྦྱོང་བའི་སྐྱེས་བུ། མས་བརྟན་པའི་དགའ་བ་བཞི། མགྲིན་པ་ལོངས་སྤྱོད་ཀྱི་གནས་སུ་ཕྱིན་པས། རྡོ་རྗེའི་གླུའི་མཛོད་རང་ཤུགས་སུ་བརྡོལ་བ། སྒྲུབ་བརྒྱུད་ཀྱི་བྱིན་རླབས་རྒྱུན་མ་ཆད་པས་ཐ་མལ་གྱི་སྣང་བ་ཡེ་ཤེས་སུ་བསྒྱུར་བ་མཁྱེན་ཞིང་། བརྟུལ་ཞུགས་སྨྱོན་པའི་སྤྱོད་པས་མ་དུབ་པའི། བདུད་དང་ལོག་འདྲེན་ཚར་གཅོད་པར་ནུས་པའི་དཔའ་བོ་ཆེན་པོ་དེ། ཐུགས་ཆོས་ཉིད་གཉུག་མའི་ངང་ལས་མ་གཡོས་བཞིན་དུ། བརྩེ་བ་ཆེན་པོས་གཞན་དོན་ལ་གཟིགས་ནས། ཟབ་པར་འབྱུང་བའི་སྐྱེས་ཆེན་སྣང་བ་མི་སྣང་བར་བསྒྱུར་ཞིང་སྲིད་ཀྱིས་ནོན་པ་དང་། བཀོད་པ་ལས་ཀྱི་རྫུ་འཕྲུལ་སྣ་ཚོགས་བསྟན་ནས། དཀར་ཕྱོགས་ལ་དད་པའི་མི་དང་མི་མ་ཡིན་འགའ་དང་འགའི་དོན་མཛད་ཅིང་བཞུགས་པ་ལས། ཆུ་མོ་སྦྲུལ་གྱི་ལོ་དབྱར་ཟླ་ར་བའི་ཚེས་11གི་ནུབ་མོ། མཚར་སྡུག་འོད་དུ་ཆགས་པའི་བུད་མེད་བཟང་མོ་ལྔ་ཞབས་དྲུང་དུ་ཡོང་ནས། བསྐོར་བ་མང་དུ་བྱས། ཕྱག་ཟུང་དུ་མཐུན་པ་བརྒྱད་བཙལ་ནས། བ་མིན་གྱི་ཞོ་ཡིན་ཟེར་བ། མི་མིན་གྱི་སྐྱོག་ཕྱག་ཏུ་ཕུལ་ནས། གཡོན་ཟུར་དངོས་སུ་གྲལ་ལ་འཁོད་དེ། ངེད་ཅག་བུ་མོ་ལྔ་བོ་འདི་རྗེ་བཙུན་ལ་སེམས་ཅི་ཕྱིར་ཆེ་བས་ཐུགས་ལ་འདོགས་འཚལ་ཟེར་ནས་ཞུ་བ་འབུལ་དུ་བྱུང་བ་ལས། རྗེ་བཙུན་གྱི་ཐུགས་དགོངས་དང་བ། ཡང་འདི་ལྟ་བུའི་རིན་པོ་ཆེའི་སྐྱོག་ཁྱད་པར་ཅན་དང་། བཅུད་ཡ་མཚན་ཆེ་བ་སྔ་ནས་མ་མཐོང་བས། ཁ་ཟས་འདི་འདྲ་བ་ཡང་མི་ཡིས་མི་རྙེད་ལ། ཕྱག་དང་བསྐོར་བ་གོ་ལོག་ཏུ་བྱེད་ལུགས་ཀྱིས་འདི་ཀུན་ལྷ་འདྲེ་ཡིན་པར་འདུག་སྙམ་དུ་ཐུགས་ལ་མཁྱེན་ན་ཡང་། ཅུང་ཞིག་སྤྱོད་ལམ་གྱི་རྣམ་འགྱུར་བརྟག་པ་དང་། ངག་དྲང་བོར་ཟློ་བའམ་མི་ཟློ་བརྟག་པའི་ཕྱིར། ཆ་མེད་ཅང་མི་མཁྱེན་པའི་ཚུལ་དུ་བྱས་ཏེ། ཁྱེད་ཅག་སུ་ཡིན་ག་ནས་འོང་། ཞེས་སྙན་ངག་མགུར་འདི་བཞེས་ནས་དྲིས་པ། རྗེ་སྐུ་བཞིའི་ངོ་བོ་རྡོ་རྗེ་འཆང་། རྩོད་ལྡན་བསྟན་པའི་སྙིགས་མ་ལ། སྐལ་ལྡན་འགའ་ཡི་དོན་གཟིགས་ནས། འཛམ་གླིང་བྱང་ཕྱོགས་བར་ཟླ་ན། རི་བོ་གངས་ཅན་རྒྱན་འདི་རུ། སྒྲ་བསྒྱུར་ལོ་ཙཱར་སྐུ་སྤྲུལ་བ། མི་མཆོག་སེང་གེའི་ང་རོ་ཅན། བླ་མེད་ཐེག་པའི་སྒྲ་སྒྲོག་ཅིང་། སྒྲ་དེ་ཐོས་པ་ཙམ་གྱིས་ཀྱང་། ངན་འགྲོ་ལོག་པར་མི་གཏོང་སྐད། དེ་སླད་ཕྱིར་ན་ཞི་བའི་དོན། མི་ང་ལ་བལྟས་པའི་འགྲོ་རྒྱུན་རྣམས། བྱིན་རླབས་དངོས་གྲུབ་རྗེས་ལ་རེ། ཕ་ཁྱེད་ཀྱི་ཐུགས་རྗེའི་ལྕགས་ཀྱུ་ཡིས། རང་དབང་མེད་པར་སེམས་གཡོ་ཞིང་། རྟོགས་པའི་མྱུ་གུ་བསྐྱེད་དུ་གསོལ། དེ་རྗེས་སྙན་དུ་གསོལ་བ་ཡང་། དག་པ་ནམ་མཁའི་ཞིང་ཁམས་ན། རྒྱལ་བ་སྲས་བཅས་བཞུགས་པ་རྣམས། ང་ཐེག་ཆེན་ལམ་གྱི་རྣལ་འབྱོར་བ། གདུལ་བྱའི་པད་མོ་ཁ་ཕྱེ་ནས། ལྷ་ཁྱེད་ཀྱི་ཐུགས་རྗེའི་ཉི་མ་ཡིས། འཆར་ཀ་འོད་ཀྱི་དྲ་བ་ཡིས། བློ་གྲོས་པད་མོ་འདབ་རྒྱས་ཤིང་། ཚད་མེད་བཞི་ལྡན་སེ་འབྲས་མཚོ། དེ་རིང་ཉིད་དུ་འཁྲུངས་པར་མཛོད། གྲལ་གཡོན་ན་འཁོད་པའི་བཞིན་བཟང་མ། སྲིང་མོ་ཁྱོད་ལ་འདྲི་རྒྱུ་ཡོད། དྲི་བ་དོན་གཞན་མ་མཆིས་ཏེ། ཁྱོད་མིའམ་ལྷ་འདྲེ་ངོ་མ་ཤེས། བུད་མེད་ལུས་ལ་ཡ་མཚན་ཅན། སྔར་མ་མཐོང་བའི་མོ་བཙུན་ལྔ། མཚར་སྡུག་འོད་དུ་ཆགས་པ་ལྔ། འོད་འཕྲོ་ལྷ་ཡི་བུ་མོ་ལྔ། ཁྱེད་དང་པོ་རྒྱང་ནས་མཐོང་ཙ་ན། བུད་མེད་སྡེར་ཆགས་ཁྲོམ་དུ་ཚོགས། སྨག་རུམ་འཐིབས་ཀྱི་ན་བུན་བཞིན། བརྟགས་ན་མི་བརྟན་ཡལ་ཡོལ་བྱེད། འདི་ལ་ཧ་ཅང་ཡིད་མ་ཆེས། དེ་ནས་ལམ་དུ་ཞུགས་ཙ་ན། མུ་ཏིག་བསྟར་ལ་བརྒྱུས་པ་བཞིན། ཁྲག་གེར་ནར་རེ་འོང་བ་མཐོང་། ཁྲིམས་ལ་གནས་པའི་མོ་བཙུན་རྣམས། འབྱོར་འགག་གཞན་འདྲའི་ལྟད་མོར་ཆེ། ད་ལྟ་གྲོང་དུ་ལྷགས་ཙ་ན། ཐོ་རངས་ཤར་གྱི་སྐར་ཆེན་བཞིན། རིམ་གྱིས་ཇེ་ཉུང་ཇེ་ཉུང་ཐལ། དུ་མར་འགྱེད་ཅིང་སྡུག་ལུགས་ཀྱིས། སྲིད་པའི་ལྷ་འདྲེ་ཡིན་ནམ་སྙམ། བརྟགས་ན་མི་བཟོད་ཤིན་ཏུ་འཛུམ། ཕན་ཚུན་ལྟ་ཞིང་མིག་བསྒྱུར་མ། ཕྲ་མེན་དགྲ་གི་ཡིན་ནམ་ཅི། ཆོས་སྐོར་གཡས་ནས་བྱེད་རྒྱུ་ལ། སྐོར་ར་སྐོར་ལྡོག་གཡོན་ནས་བྱེད། འདིས་ཀྱང་ལྷ་འདྲེ་ཡིན་པར་ཤེས། སྤྱན་ཕྱག་གཡོན་ནས་སྟོན་རྒྱུ་ལ། སྤྱན་ཕྱག་སྐོར་ལྡོག་གཡས་ནས་བྱེད། འདིས་ཀྱང་ལྷ་འདྲེ་ཡིན་པར་ཤེས། མདུན་གྱི་བདར་ཞིང་ཕྱག་འཚལ་བ། དགུ་ཕྲུག་ཕྱག་ལ་སྙན་འདྲི་གསུམ། ནེམ་ནེམ་བྱུང་བྱུང་སྤྱན་ཕྱག་གཅིག། དེ་ནི་བཙུན་མོའི་ཕྱག་བབས་ཡིན། དགྲ་ལ་མི་མཐུན་ཆོས་ཀྱི་ལུགས། ཕྱག་རྒྱུད་བར་དུ་སྙིང་འབྲས་གཉིས། པུས་མོའི་ལ་ང་ས་ལ་བཙུགས། ཕྱག་བབས་སྐྱེ་བའི་ལུགས་སུ་བྱས། གཞན་དང་མི་མཐུན་ལྷ་འདྲེའི་ཕྱག། མི་ང་ལ་དྲང་བའི་ཕྱག་རྟེན་འདི། མི་མིན་བོད་ཀྱི་བྱད་ཕྱོགས་ལ། རིན་ཆེན་སྣ་ཚོགས་ཕྲ་བཀོད་པ། འདི་མི་ཡིས་མི་རྙེད་ལྷ་འདྲེའི་ནོར། ང་མི་རྒན་ཞེ་ཐག་རིང་བ་དེས། རྒྱལ་ཁམས་ཕྱོགས་མེད་དེ་བལྟས་ནས། ངོ་མཚར་ཅན་གྱི་མཐོང་རྒྱ་དང་། ཐོས་པའི་གཏམ་རྒྱ་བཤད་མི་རྫོགས། སྐྱེ་ཀུན་ཟས་ཀྱི་རོལ་མྱོང་བ། མི་གཞན་པས་མི་མྱོང་ལྷག་ན་ཡང་། སྤྱན་གཟིགས་བ་མིན་རྒོད་ཀྱི་ཞོ། འདི་འདྲ་སྔོན་ཆད་མཐོང་མ་མྱོང་། ཡ་མཚན་ཆེ་བའི་ཞལ་ཟས་མྱོང་། འདི་མི་ལ་མ་ཆེ་ལྷ་འདྲེའི་ཟས། གཏམ་གཞན་ལ་བསྡུས་ན་ངོ་མཚར་ཆེ། ཁྱད་པར་སེམས་ཀྱི་ཞི་བོ་སྐད། ཁྱེད་དཀར་བོའི་ཕྱོགས་ཀྱི་མི་མ་ཡིན། བསྟན་ལ་རབ་དགའ་དད་པ་ཅན། སྔོན་སྦྱངས་བག་ཆགས་ཡོད་པར་ངེས། མི་ང་ཡང་དགའ་ཞིང་སྤྲོ་བ་སྐྱེས། ཁྱོད་ད་དུང་ཉོན་ཅིག་བཞིན་བཟང་མ། མི་ངས་ཀྱང་མ་ཤེས་འདྲི་བ་ཡོད། གཏམ་རྫུན་གྱིས་མ་བསླད་སྲོང་བོར་སྨྲོས། ཁྱོད་ད་ནང་ཡོང་བ་ག་ནས་ཡོང་། དོ་ནུབ་འགྲོ་བ་གང་དུ་འགྲོ། ཕོ་བྲང་བརྟེན་ས་གང་ན་ཡོད། རིགས་གསུམ་སྡེ་ཚན་གང་དུ་གཏོགས། དབང་བསྒྱུར་ལས་ནི་ཅི་དང་ཅི། དངོས་གྲུབ་ཇི་ལྟར་སྟེར་བར་ནུས། མི་ང་དང་སྔོན་ཆད་གང་དུ་འཕྲད། གཏམ་གཞན་ལས་ཐོས་སམ་ཇི་ལྟར་ཤེས། བཀའ་ཆད་མ་འགྱངས་དྲང་བོར་སྨྲོས། ཞེས་པའི་མགུར་བཞེངས་ཏེ་དྲི་བ་མཛད་པ་ལས། ཡང་རྫུ་འཕྲུལ་ཅན་གྱི་བུད་མེད་དེ་དག་གིས་ཆེད་དུ་བསྐྱར་ཏེ་སླར་ཞུས་པ། རྗེ་བཙུན་སྐྱེས་བུ་དམ་པ་ཁྱེད། སྐུ་ཚེ་སྔ་མ་ལ་བསོད་ནམས་བསགས་པའི་སྟོབས་ཀྱིས་དུས་འདིར་གྲུབ་ཐོབ་བརྒྱུད་པའི་བླ་མ་ཁྱད་པར་ཅན་དང་མཇལ། བདུད་རྩི་གསུང་གི་འོད་ཟེར་ཐུགས་ལ་བབས་པས་འཇིག་རྟེན་ཆོས་བརྒྱད་དང་འདོད་པའི་ཡོན་ཏན་ཐམས་ཅད་སྒྱུ་མ་ལྟ་བུར་གཟིགས་ཤིང་བརྩེ་བ་ཆེན་པོས་གཞན་དོན་ཁོང་དུ་ཆུད་པས། སྲིད་པའི་ཆུ་ཀླུང་ཆེན་པོའི་རྦ་རླབས་རབ་ཏུ་འཁྲུགས་པ་འདི་ལས་མྱུར་དུ་བརྒལ་བར་བཞེད་དེ། དཀའ་བ་དྲག་པོ་སྣ་ཚོགས་ཀྱི་སྒོ་ནས་སྒྲུབ་པ་ལ་ནན་ཏན་དུ་མཛད་པའི་ཕྱིར། ནང་རིག་པ་ཏིང་ངེ་འཛིན་གྱི་རྩལ་སྦྱོང་སྟེ་མངོན་པར་ཤེས་པ་རྒྱ་ཆེན་པོ་དང་ལྡན་པས། ལྐོག་ཏུ་འགྱུར་བའི་གཞན་རྒྱུད་ཀྱི་རྟོག་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུར་གཟིགས་ཏེ། ངེད་ཅག་རྣམས་ཀྱི་རིགས་དང་རུས་དང་ཆོ་འབྲང་ལ་སོགས་པ་ཇི་ལྟ་བ་བཞིན་དུ་དགོངས་ན་ཡང་མི་མཁྱེན་པའི་ཚུལ་དུ་དྲི་ཞིང་སྨོད་པར་མཛད་པ་ལ། ཅིའི་ཕྱིར་མི་སྨྲ་སྟེ་ཚུལ་ཇི་ལྟ་བ་བཞིན་དུ་བརྗོད་པར་ཅི་ཡིས། རྗེ་བཙུན་ཆེན་པོ་ཅུང་ཟད་སྙན་གསོན་འཚལ་ཞེས་ངག་ཚིག་ཏུ་བཀྲོལ་ཏེ་བརྡ་སྦྱར་བའི་རྗེས་ལ། རྫུ་འཕྲུལ་ཅན་གྱི་བུད་མེད་དེ་དག་གིས་མགྲིན་གཅིག་ཏུ་བསྡེབས་ནས་སྙན་ངག་གླུར་བླངས་ཏེ་ལན་བཏབ་པ། གདོང་དམར་སྲིན་པོ་བོད་ཀྱི་ཡུལ། ཁ་བ་ཅན་ལྗོངས་པགས་ཁའི་འགྲམ། གནོད་སྦྱིན་གངས་ཀྱི་ར་བ་འདིར། ལྔ་ལྡན་སྙིགས་མའི་དུས་འདི་རུ། འཁྲུངས་སྐུའི་སྐྱེས་བུ་བྱོན་པ་དེ། རྗེ་མི་ལ་རྣལ་འབྱོར་མ་ལགས་སམ། ཁྱེད་སྔོན་སྦྱངས་བསོད་ནམས་བསགས་པའི་ཕྱིར། དུས་འདིར་བླ་མ་དགེ་བའི་བཤེས། གྲུབ་ཐོབ་བརྒྱུད་པའི་རྗེས་སུ་བཟུང་། བྱིན་རླབས་བདུད་རྩིའི་རྒྱུན་བབས་པས། ཁྱོད་ཀྱི་རྣམ་ཤེས་གཡས་འགྱུར་ནས། སྣང་གྲགས་སྒྱུ་མར་ཐུགས་ལ་ཤར། སྤང་ཀའི་འཇིག་རྟེན་བློ་ཡིས་དང་། དཀའ་སྤྱད་སྙིང་རུས་དྲག་པོ་ཡིས། སྐད་ཅིག་མ་ཡང་བསྒོམ་པའི་ཕྱིར། ད་ལྟ་ནམ་མཁའི་རྣལ་འབྱོར་བ། དོན་དམ་ཆོས་སྐུའི་ངོ་བོར་བཞུགས། སྤྲོས་བྲལ་ངང་ལས་མ་གཡོས་བཞིན། ཟད་པར་འབྱུང་བའི་སྐྱེས་ཆེན་རྣམས། མི་སྣང་སྲིད་ཀྱི་ནོན་པ་དང་། སྤྲུལ་བ་དུ་མར་འགྱེད་པ་སོགས། སྣ་ཚོགས་རྫུ་འཕྲུལ་བསྟན་ནས་ཀྱང་། ཁྱེད་ལ་དད་པའི་སྐྱེ་བོ་རྣམས། རབ་ཏུ་དགའ་ཞིང་ངོ་མཚར་བའི། བ་སྤུ་གཡོ་ཞིང་མཆི་མ་འཁྲུགས། དེ་ཕྱིར་རྗེ་བཙུན་གཙུག་གི་ནོར། ཀུན་གྱིས་བཀུར་ཞིང་མཆོད་པའི་འོས། དཔལ་ལྡན་རྗེ་བཙུན་འགྲོ་བའི་མགོན། རྒྱལ་སྲས་ཞབས་པ་ཁྱོད་ཉིད་ལ། ཞུ་བ་དོན་བཞིན་མ་ལགས་ཏེ། ངེད་ཅག་བསོད་ནམས་དམན་པའི་རིགས། མཁའ་ལ་རྒྱུ་བའི་མི་མ་ཡིན། ད་ལྟ་སྤྱན་སྔར་འཁོད་པ་ཡི། བུད་མེད་ལྔ་བོ་འདི་རྣམས་ལ། བརྩེ་བ་ཆེན་པོས་ཁྱོད་ཉིད་ཀྱི། ཐུགས་རྗེ་བསིལ་བའི་སྤྲིན་ཕུང་ལས། བྱིན་རླབས་བདུད་རྩིའི་ཆར་བབས་ཏེ། བདུད་འདུལ་དཀའ་ཉོན་མོངས་ཐལ་བའི་རྒྱུན། རབ་ཏུ་ཚིམ་ཞིང་རླན་གྱུར་ནས། བླ་མེད་ཐེག་པ་མཆོག་གི་སེམས། རིན་ཆེན་མྱུ་གུ་བསྐྱེད་དུ་གསོལ། རྗེ་བརྟུལ་ཞུགས་སྤྱོད་པའི་གཟི་མདངས་ཅན། རྣལ་འབྱོར་དབང་ཕྱུག་ཁྱེད་ཉིད་ཀྱིས། ཏིང་འཛིན་རིག་པའི་རྩལ་སྦྱོང་བས། གཞན་རྒྱུད་ཁམས་དང་དབང་པོ་དང་། རིགས་དང་རུས་དང་ཆོ་འབྲང་རྣམས། མ་འདྲེས་གསལ་བར་གཟིགས་ན་ཡང་། མི་མཁྱེན་ཚུལ་དུ་འདྲི་ཞིང་སྨོད། ཁྱེད་ཅག་སུ་ཡིན་མ་ཤེས་གསུངས། ངེད་ཅག་འཇིག་རྟེན་གནོད་སྦྱིན་མོ། རིགས་ཀྱི་ཨ་ཛི་དྷ་ར་ཏ། དུར་ཁྲོད་རྒྱུ་བའི་སྨན་ཤ་ན། འཇིག་རྟེན་མིག་སྒྱུར་འདྲ་སྐུ་ཡིན། དབང་བསྒྱུར་ལས་ནི་སྣ་ཚོགས་བྱེད། འཇིག་རྟེན་དངོས་གྲུབ་ཅི་ཡང་སྟེར། ངས་ད་ནངས་ནམ་མཁའི་མཐོངས་ནས་ཡོང་། སྤྲིན་གྱི་གོ་བར་བྱས་ནས་ཡོང་། ཉི་ཟེར་རྟ་ལ་ཞོན་ནས་ཡོང་། དོ་ནུབ་རྒྱ་གར་ཡུལ་དུ་འགྲོ། བསིལ་བ་ཚལ་གྱི་དུར་ཁྲོད་དུ། ཚོགས་ཀྱི་འཁོར་ལོ་བསྐོར་དུ་འགྲོ། ངེད་ཀྱི་ཕོ་བྲང་བརྟེན་ས་ནི། གདང་རྡོ་ཤུན་འདི་ཡི་གཡས་ལོགས་ན། གངས་ཟུར་གསུམ་དགུང་དུ་རྩེ་མཐོ་བ། ཅོ་པན་ཤེལ་གྱི་ཟུར་ཕུད་ལ། འོད་གསལ་ཉི་ཟླ་ཏཱ་ལེར་འཆར། མགུར་ཆུ་བུམ་པ་ཡན་ཆད་ལ། སྤྲིན་དཀར་ལྡིང་གི་མགོ་ལྕོག་མཛེས། སྐེད་པ་མན་ཆད་རྨང་གཞི་ལ། ན་བུན་སྤྱི་བོན་ཐུབ་པ་སྟེ། གངས་མཐོན་ཐང་རྒྱལ་མོ་ཞེས་སུ་གྲགས། དེ་བུད་མེད་ངེད་ཀྱི་ཕོ་བྲང་ཡིན། རྗེ་བཙུན་ཁྱེད་དང་མཇལ་བ་ཡང་། ན་ནིང་དབྱར་ཟླ་ར་བ་ལ། མཐོ་འཚམས་བར་གཅོད་རྩོམ་དུ་འོང་། ཐུན་མོང་ཁོང་ཁྲོ་ཁྱེད་ལ་མེད། སྤྱིར་ཡང་དཀར་པོའི་ཆེས་ཆེར་ཕབ། ཀུན་ཀྱང་འགྱོད་བཞིན་བཟོད་གསོལ་ཕུལ། དེ་རིང་དྲུང་དུ་ལྷགས་པ་ཡང་། མི་མཆོག་སྐྱོབ་པ་ཁྱོད་ཉིད་ཀྱི། ཞལ་ནས་བབས་པ་བདུད་རྩིའི་ཆར། དུང་བས་སྐོམ་ཞིང་གདུང་ལགས་ན། དག་པ་བདུད་རྩིའི་ཆུ་རྒྱུན་གྱིས། གདུང་བ་སོལ་ཅིག་སྐྱེས་བུ་མཆོག་ཅེས་པའི་དོན་དེ་དག་སྙན་ངག་གླུར་བླངས་ཏེ་ལན་འདེབས་སུ་བྱུང་བ་ལས། རྗེ་བཙུན་གྱིས་ལན་གསུངས་པ། བཞིན་བཟང་མ་ཁྱོད། སྔོན་ཆད་ཤིན་ཏུ་མི་སྲུན་ཞིང་ཐོད་རྒལ་ཆེ་བའི། རྣལ་འབྱོར་བ་ང་ལ་ཡང་མི་སྡུག་པའི་ཚུལ་སྣ་ཚོགས་ཀྱིས་གནོད་ཅིང་འཚེ་བའི་ཐོ་འཚམ་པ་ཡང་ཡང་བྱས་ཏེ། ང་སྣང་བ་སེམས་ཀྱི་རྣམ་འཕྲུལ་དུ་ཤེས་ཤིང་། སེམས་ཉིད་འོད་གསལ་གཏོང་བར་ཐག་ཆོད་པས། འཁྲུལ་སྣང་གདོན་གྱི་བར་ཆད་ལ་ཡ་ང་བ་དང་། བག་ཚ་བ་རྡུལ་ཙམ་ཡང་བྱེད་མ་མྱོང་སྟེ། དོན་འདི་ལ་རྗེས་སུ་དཔོག་ན། གང་ཟག་གཞན་སྒྲུབ་པ་ལྷུར་ལེན་པའི་སྐྱེས་བུ་དམ་པ་འགའ་ཞིག་དང་། འགྲོ་བ་ཕལ་བ་དུ་མ་ལ་གནོད་ཅིང་འཚེ་བར་བྱེད་པ་ཤེས་པས། སྔོན་ཆད་བྱས་པའི་ལས་ཀྱི་རྣམ་གྲངས་ལ་གནོང་ཞིང་འགྱོད་པའི་སེམས་ཀྱིས་མཐོལ་ཞིང་བཤགས་པར་བྱ་བ་དང་། ད་ཕྱིན་ཆད་སྲོག་གི་ཕྱིར་ཡང་གནོད་ཅིང་འཚེ་བར་མི་བྱེད་པར་ཁས་ལེན་ཞིང་དམ་བཅའ་ན། སྐྱབས་འགྲོ་སེམས་བསྐྱེད་སྦྱིན་པར་རུང་གི། དེ་ལྟ་མ་ཡིན་ན་ཕོངས་ན་གྱོད་ཀྱིས་འདྲེན། མཛོད་འགྲེལ་གཡང་ལ་ལྷུང་བས། ཐེག་པ་མཆོག་གི་སྡོམ་པ་སྦྱིན་པ་དང་། ཟབ་མོ་བཤད་པའི་སྣོད་དུ་མི་རུང་བས། མི་རྒན་ངའི་གླུ་འདིའི་དོན་གོ་བར་གྱིས་ལ། ཡིད་མ་ཡེངས་པར་རྣ་བ་གཏོད་ལ་ཉོན་ཅིག་ཅེས་གསུང་ལྷུག་པར་བཀྲོལ་ནས། དྲིས་ལན་གླུའི་སྙན་ངག་ལེགས་བཤད་མགུར་དུ་བཞེས་ཏེ་གདམས་པ། དཔལ་དོ་ནུབ་སྲིད་ཀྱི་གུང་ཐང་ལ། ཕྱོགས་ཤར་ནས་འོད་གཅིག་མདངས་གསལ་བའི། དམག་ཁྲི་མུན་མཐའ་ནས་སངས་པ་དེ། ཆུ་ཤེལ་ཟླ་བ་མ་ལགས་སམ། ཟླ་ཟེར་མདངས་ཀྱི་རྟ་ཞོན་ནས། ལུས་འོད་དུ་འཁྱིལ་ཞིང་ཡོང་བ་དེ། ཁྱེད་ཅག་འཇིག་རྟེན་དགྲ་གི་མ་ལགས་སམ། ཆུ་བོ་ལོ་ཧི་ཏ་ཡི་ཀློང་འགྲིམ་ན། རང་བྱུང་གི་དབེན་གནས་ཉམས་དགའ་བ། ཁྱད་པར་དཔལ་གྱི་ཕོ་བྲང་ན། བརྟུལ་ཞུགས་སྤྱོད་པའི་སྨྱོན་པ་ཞིག་འབྱུང་བའི་ལུས་ལ་ཚ་གྲང་མེད། ངོ་ཚ་མི་ཤེས་སྐྱུར་ཉལ་མཁན། ཡིད་ལ་མི་བྱེད་སྙིང་པོའི་དོན། སྐད་ཅིག་མ་ཡང་སྒོམ་དུ་མེད། ནམ་མཁའི་མཚན་ཉིད་ལྟ་བ་དེ། མི་ལ་སྒོམ་ཆེན་མ་ལགས་སམ། ང་སྤྱོད་པའི་རྣལ་འབྱོར་རེ་བ་དང་། ཁྱོད་རྫུ་འཕྲུལ་ཅན་གྱི་བུད་མེད་ང་། གླུ་ཕར་གཅིག་ཚུར་གཅིག་ལེན་པ་དེ། སྔོན་ཆད་སྨོན་ལམ་བཏབ་པར་ངེས། ཁྱེད་ད་ཅི་ཕན་ཆད་ངོ་མ་ཤེས། ད་ནི་ངོ་ཤེས་གློ་བ་དགའ། ན་ནིང་སྲིད་ཀྱི་ད་ཙམ་ན། སྲིད་པའི་བུད་མེད་དབང་མོ་ཆེ། གཙོ་མོ་ཁྱེད་ཀྱི་གཡས་གཡོན་ནས། འཇིག་རྟེན་སྲིད་པའི་ལྷ་འདྲེའི་ཚོགས། དབང་བཞི་དམག་གི་རུ་དར་འཕྱར། འཐབ་རྩོད་གཡུལ་ངོ་བཤམས་ནས་ཀྱང་། གདུག་རྩུབ་མཚོན་གྱི་ཆར་འབེབས་ཤིང་། མི་ང་ལ་བར་གཅོད་ཅི་མ་བྱས། ང་སྣང་བ་སེམས་སུ་ཐག་ཆོད་ཅིང་། སེམས་ཉིད་སྟོང་པར་ཤེས་པའི་ཕྱིར། འཁྲུལ་སྣང་འགགས་ཀྱི་ཆོ་འཕྲུལ་ལ། ཡ་ང་བག་ཚ་བྱེད་མ་མྱོང་། སྤྱིར་ཡང་ཁྱེད་ཅག་མཐོང་ཙམ་གྱིས། ཁོ་བོ་ཤིན་ཏུ་མི་བཟོད་པས། རང་དབང་མེད་པའི་སྙིང་རྗེ་སྐྱེས། དཀར་པོ་ཁྱེད་ཀྱིས་འཇམ་ཆར་ཕབ། ཁྱེད་སླར་ཡང་མེ་ཤིང་གས་པར་གྱུར། དོ་ཚིགས་ལོ་ཡི་དྭངས་སང་ན། མཚར་སྡུག་ལྡན་པའི་བུད་མེད་ང་། བསྐོར་ཞིང་བསྐོར་ཞིང་ཕྱག་འཚལ་ནས། ཡ་མཚན་ཆེ་བའི་སྤྱན་གཟིགས་དྲངས། རྩེ་གཅིག་གུས་པའི་ཐལ་སྦྱར་ནས། ངག་སྙན་པའི་ཚིག་གི་ཞལ་འབུལ་བ། བྱང་ཆུབ་སེམས་ཀྱི་སྤྲིན་ཕུང་ལས། བདུད་རྩི་ཆེས་ཆེར་ཕབ་ཅིག་སྐད། ཁྱོད་དེ་ཙམ་གུས་པའི་སེམས་ཡོད་ན། མི་ང་ཡི་ཅོད་པན་ནོར་བུ་ལ། རྩ་གསུམ་པདྨའི་གདན་སྟེང་ན། རྗེ་འགྲན་གྱི་དོ་མེད་བཀའ་དྲིན་ཅན། སྒྲ་བསྒྱུར་མར་པ་ལོ་ཙཱ་དེ། དག་པ་ལོངས་སྐུའི་ཚུལ་དུ་བཞུགས། ཁོང་ཐུགས་རྗེའི་སྤྲིན་བྲལ་ཟླ་བ་ལས། དྲི་མེད་དཀར་པོའི་འོད་འཕྲོས་པས། གདུལ་བྱའི་སྙིང་གི་ཀུ་མུ་ད། མཛེས་པའི་མེ་ཏོག་ཁ་ཕྱེ་ནས། རྟོག་གེའི་ཟེའུ་འབྲུ་གཡོ་བར་བྱས། དེ་མཐོང་ངམ་འཇིག་རྟེན་མིག་བསྒྱུར་མ། མ་མཐོང་སྒྲིབ་པ་ཆེ་བའི་ཕྱིར། སྔོན་ཆད་འཁོར་བ་ཐོག་མེད་ཀྱི། ཁ་ན་མ་ཐོ་ལྕི་བ་རྣམས། མཐོལ་ཞིང་བཤགས་པ་མ་བྱས་ན། ཟབ་མོ་བཤད་པའི་སྣོད་མི་རུང་། ཁྱེད་སྔོན་ཆད་མི་སྲུན་ཐོད་རྒལ་ཆེ། ངན་སྤྱོད་གཡོ་སྒྱུ་གོམས་པའི་ཕྱིར། ཕྱིན་ཆད་གཙུག་ལ་བབ་པ་ཡོད། ཁས་བླངས་དམ་བཅའ་ལས་སྤྱོད་ན། བསྟན་པ་དོན་བཞིན་མ་ལགས་ཏེ། དགེ་དང་མི་དགེའི་ལས་རྣམས་ལ། རྒྱུ་འབྲས་དག་པར་མ་བསམ་ན། ངན་སོང་སྡུག་བསྔལ་མི་བཟོད་པས། ཕྲ་ཞིང་ཕྲ་བའི་རྣམ་སྨིན་ལ། བག་ཡོད་དྲན་པས་སྲིད་ཀྱང་འཚལ། འདོད་ཡོན་སྐྱོན་དུ་མ་བལྟས་ཤིང་། ཞེན་པ་ནང་ནས་མ་ལོག་ན། འཁོར་བའི་བཙོན་ར་མི་སྒྲོལ་བས། ཐམས་ཅད་སྒྱུ་མར་ཤེས་པའི་བློས། ཀུན་འབྱུང་གཉེན་པོ་བསྟེན་ཡང་འཚལ། འགྲོ་དྲུག་དྲིན་ཅན་ཕ་མ་ལ། བྱས་པ་དྲིན་དུ་མི་གཟོ་ན། ཐེག་པ་དམན་པར་བཀོལ་བའི་སྐྱོན། དེ་ཕྱིར་བརྩེ་བ་ཆེན་པོ་ཡིས། བྱང་ཆུབ་སེམས་ལ་བསླབ་ཀྱང་འཚལ། ལེགས་བཤད་དེ་ཚོ་ཉན་སྤྱོད་ན། ཐེག་ཆེན་ལམ་གྱི་རྣལ་འབྱོར་མ། འོ་སྐོལ་མང་སྲིང་ལྟར་སྤྱོད་མཐུན། གནས་སྐབས་བགྲོད་པའི་ལམ་ཡང་གཅིག། ཡོན་ཏན་འཕྲིན་ལས་མཐར་ཕྱིན་པའི། དག་པ་མངོན་དགའི་ཞིང་ཁམས་དེར། འོ་སྐོལ་འཛོམས་པར་གདོན་མི་ཟ། ཞེས་པའི་དོན་དེ་དག་རྗེ་བཙུན་གྱིས་མགུར་དུ་བཞེངས་ནས་བཀའ་སྩལ་བ། བཞིན་བཟང་མ་རྣམས་དུས་སྙིགས་མའི་སེམས་ཅན་ཉོན་མོངས་པ་ཤིན་ཏུ་རགས་པ་ཡིན་པས། གཅིག་གྱུར་དུ་གཉེན་པོ་སྐྱེ་བ་ཡང་ཤིན་ཏུ་དཀའ་བས། རང་རང་སོ་སོའི་རྒྱུད་ཚོད་དང་སྦྱོར་བ་ཅི་རིགས་པའི་དམ་བཅའ་ཁས་ལོངས་ཤིག་ཅེས་གསུངས་པས། བཞིན་བཟང་མ་རྣམས་ཀྱིས་གསོལ་བ། རྗེ་བཙུན་ལགས། ཁྱེད་ཐུགས་བརྩེ་བ་ཆེན་པོས་མི་བཟོད་པའི་ཕྱིར། ལས་རྒྱུ་འབྲས་ཀྱི་དོན་ལ་ཆེད་དུ་བསྐྱར་ཞིང་ནན་ཏན་དུ་གསུང་བ་ངོ་མཚར་ཆེ་ན་ཡང་། ངེད་ཅག་རྣམས་ཀྱིས་ནི་སྔོན་དུར་ཁྲོད་ཆེན་པོ་སིང་ཧ་ལ་ཞེས་བྱ་བ་དེར་ཡེ་ཤེས་ཀྱི་མཁའ་འགྲོ་མ་སེང་གེའི་གདོང་པ་ཅན་དང་། ཏ་མ་ལ་རི་ཁྲོད་མ་དང་། གཏུམ་མོ་སྔོ་སངས་མ་ལ་སོགས་པ། ཞིང་སྐྱོང་གི་མཁའ་འགྲོ་མ་རྣམས་དང་། རྣལ་འབྱོར་མ་བི་ན་བཛྲ་ལ་སོགས་པ་གྲུབ་པ་བརྙེས་པའི་རྗེ་བཙུན་མ་འགའ་ཞིག་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བརྗོད་པ་དང་། ལས་དཀར་ནག་གི་ཆོས་མང་དུ་ཐོས་པས། ད་དེ་ཙམ་དུ་གསུང་མི་འཚལ་གྱིས། ད་ལྟ་ལྟོས་དང་། ཆོ་འཕྲུལ་གྱི་རྣམ་པ་མི་སྡུག་པའི་ཚུལ་སྟོན་པ་ལྟར་འདུག་ན་ཡང་། ཁྱེད་རི་ཁྲོད་ཉུལ་བའི་བསམ་གཏན་པ་རྣམས་ལ། ཉམས་ཀྱི་གདེང་ཅི་འདུག་ལྟ་ཞིང་རྟོགས་པའི་བོགས་དབྱུང་བའི་ཕྱིར་དང་། བཀའ་བསྟན་པ་སྤྱིའི་བྱ་ར་བཏང་བའི་སླད་དུ། བསྟན་པ་མ་གཏོགས་པ་ཞེ་ཐག་པ་ནས། གནོད་འགྱུར་གྱི་ལས་ཅུང་ཟད་ཀྱང་མི་བགྱིད་པར་འཚལ་བས། ཅི་ནས་ཀྱང་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་གནང་བར་ཞུ་འཚལ། ཞེས་ཞུ་བ་འབུལ་དུ་བྱུང་བ་ལས། དེར་རྗེ་བཙུན་གྱིས་གནང་བར་མཛད་དེ་བཀའ་སྩལ་བ། བཞིན་བཟང་མ་རྣམས་ཁྱེད་འདི་ཙམ་དུ་ནན་ཏན་དུ་བསྐྱར་ཞིང་ཞུ་བ་འབུལ་བ་ལ། ད་ཅིའི་ཕྱིར་མི་གནང་བས། ཅི་འབྱོར་བའི་མཆོད་པ་དང་པཎྜི་ཏ་བཤམས་ལ་ཕྱག་དང་མཆོད་པ་གྱིས་ཤིག། ཁོ་བོ་སེམས་བསྐྱེད་པའི་ཡོན་ཟང་ཟིང་གི་དངོས་པོ་གཞན་མི་འདོད་པས། འཇིག་རྟེན་པའི་དངོས་གྲུབ་རེ་རེ་ང་ལ་ཕུལ་ལ། སོ་སོར་རང་རང་གི་མིང་ནས་བརྗོད་ཅིག་གསུང་བ་ལས། ཁོང་ཅག་རྣམས་ཤིན་ཏུ་སྤྲོ་བཞིན་དུ་བཀའ་བསྒོ་བ་ལྟར་བསྒྲུབས་ཏེ་གྲལ་དུ་འཁོད་ནས་རབ་ཏུ་གུས་པ་དང་བཅས་པས་ཐལ་མོ་སྦྱར་ཏེ་གདུང་གསོལ་བ། སྔའི་ཚོགས་ཀྱི་དབུས་ན་གཙོ་མོར་འོས་པ་གཅིག་ན་རེ། བདག་ནི་འདི་རྣམས་ཀྱི་གཙོ་མོ་ལགས་ཏེ། བདག་གི་མིང་ནི་བཀྲ་ཤིས་ཚེ་རིང་མ་ཞེས་བགྱི། སྲིད་སྲུང་རིགས་རྒྱུད་འཕེལ་བའི་དངོས་གྲུབ་འབུལ་བ་ལགས་སོ་ཟེར་སྐད། གཙོ་མོ་གཡས་ལོགས་ཀྱི་བུད་མེད་གཅིག་ན་རེ། བདག་གི་མིང་ནི་ཐུགས་ཀྱི་ཞལ་བཟང་མ་ཞེས་བགྱི། སྣང་སྲིད་བཀྲིའི་དངོས་གྲུབ་འབུལ་བ་ལགས་སོ་ཟེར་སྐད། དེའི་གཡས་ལོགས་ན་འཁོད་པ་ཞིག་ན་རེ། བདག་གི་མིང་ནི་ཅོད་པན་མགྲིན་བཟང་མ་ཞེས་བགྱི། བང་མཛོད་ནོར་གྱི་དངོས་གྲུབ་འབུལ་བ་ལགས་སོ་ཟེར་སྐད། གཙོ་མོ་གཡོན་ལོགས་ཀྱི་བུད་མེད་གཅིག་ན་རེ། བདག་གི་མིང་ནི་མི་གཡོ་བློ་བཟང་མ་ཞེས་བགྱི། སྨྲ་དབྱངས་སྲས་ཀྱི་དངོས་གྲུབ་འབུལ་བ་ལགས་སོ་ཟེར་སྐད། ཡང་དེའི་གཡོན་ལོགས་ན་འཁོད་པ་ཞིག་ན་རེ། བདག་གི་མིང་ནི་རྟ་དཀར་འགྲོ་བཟང་མ་ཞེས་བགྱི། རྐང་བཞི་དུད་འགྲོ་འཕེལ་བའི་དངོས་གྲུབ་འབུལ་བ་ལགས་སོ་ཟེར་སྐད། དེར་རྗེ་བཙུན་གྱིས་ཁོང་ཅག་རྣམས་ལ་རིམ་པ་བཞིན་དུ་སྐྱབས་འགྲོ་དང་སོ་ཐར་གྱི་སྡོམ་པ། ཐེག་པ་ཆེན་པོའི་སྨོན་འཇུག་གི་སེམས་བསྐྱེད་རྣམས་ཚུལ་བཞིན་དུ་ཕོག་ནས། སྡོམ་པ་སྤྱིའི་གོ་བ་དང་བསླབ་བྱ་རྣམས་རྒྱས་པར་བཤད་པ་ལས། འཇིག་རྟེན་མིག་བསྒྱུར་གྱི་བཛྲ་གུ་མ་དེ་རྣམས་རབ་ཏུ་དག་ཞིང་ངོ་མཚར་བས། ཁོང་ཅག་རྣམས་ན་རེ། རྗེ་བཙུན་ཆེན་པོའི་ཞལ་ནས་གསུངས་པ་ལྟར། རྔོ་མ་ཐོགས་ཀྱང་རྗེས་སུ་མཐུན་པར་སློབ་ཅིང་བཀའ་ལས་མི་འདའ་བར་བགྱི་བ་དང་། བཀའ་དྲིན་ནམ་ཡང་མི་བརྗེད་པར་འཚལ་ལོ། ཞེས་ཞུ་བ་དྲིན་དུ་གཟོ་བའི་ཚིག་གི་གཏང་རག་བཏང་ནས། རྗེ་བཙུན་གྱི་ཞབས་སྤྱི་བོར་བླངས། ཕྱག་དང་བསྐོར་བ་ལན་གྲངས་དུ་མར་བྱས་ནས། ནམ་མཐོང་གི་བར་དུ་རྫུ་འཕྲུལ་གྱི་ནམ་མཁའ་ལ་འཕུར། དེ་ནས་རྒྱང་རིང་བོར་སོང་བ་དང་འོད་དུ་ཡལ་ནས་སོང་སྐད། ཡང་ཟླ་བ་དེའི་ཕྱི་མར་སོང་བའི་ཚེ། ཚེས་11་གི་ནུབ་མོར་སྔོན་གྱི་ཐོ་མཚམས་སུ་ཡོང་བའི་ལྷ་མ་སྲིན་སྡེ་བརྒྱད་གྲགས་པ་ཅན་གྱི་སྡེ་དཔོན་དུ་འགྱུར་བ་དེ་རྣམས་སོ་སོར་རང་རང་གི་རིགས་དང་མཐུན་པའི་འཁོར་དཔུང་བུ་ཆུང་གི་ཚོགས་དང་བཅས་པ་དང་། སྨེ་ཤ་ན་འཇིག་རྟེན་མིག་བསྒྱུར་གྱི་བཛྲ་གུ་མ་རྣམས་སྒེག་ཅིང་མཛེས་པ། མི་མོ་གཞོན་ནུའི་ཆ་བྱད་དུ་བསྒྱུར་ནས་ལྷབ་ལྷུབ་འདར་གྱི་གོས་དང་། རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་དང་། དཔུང་བ་དོ་ཤལ་ཕྲེང་བ་སིལ་སིལ་དང་། སེ་མོ་དོ་ལ་སོགས་པའི་ཆས་ཀྱིས་རབ་ཏུ་བརྒྱན་ཏེ། བྲན་དང་གཡོག་འཁོར་དུ་མའི་ཚོགས་དང་བཅས་པ། མདུན་གྱི་ནམ་མཁའ་ལ་ལྷགས་ནས། ལྷ་མ་སྲིན་དེ་རྣམས་ཀྱིས་བླ་མ་རྗེ་བཙུན་ལ་མེ་ཏོག་རྣམས་ཀྱི་ཆར་ཕབ། སྤོས་དང་རོལ་མོ་སྣ་ཚོགས་ཀྱིས་མཆོད་པ་ཕུལ། བཟའ་བ་དང་བཅའ་བ་གྱ་ནོམ་པ་སྣ་ཚོགས་ཀྱིས་སྤྱན་གཟིགས་དྲངས་ནས། རྗེ་བཙུན་ཁྱེད་རང་གི་ཐུགས་ལས་བྱོན་པའི་རྟོགས་ཚུལ། དུས་གསུམ་སངས་རྒྱས་རྣམས་ཀྱི་དགོངས་པ་མཐར་ཐུག་ལམ་གྱི་སྐྱབས་ས་འདི་ལས་མེད་ཅེས་པ། ངེས་དོན་གྱི་ཆོས་ཤིག་དོན་དེར་ཚོགས་པའི་ལྷ་མ་སྲིན་རྣམས་ལ་གསུང་བར་ཞུ་འཚལ་ཞུས་པས། དེའི་རྗེས་སུ་རྗེ་བཙུན་གྱིས་རྟོགས་ཚུལ་ལྟ་བུའི་མགུར། གནས་ལུགས་ངེས་དོན་འབའ་ཞིག་ཏུ་གདམས་པ་འདི་རྣམས་ཡིན་གསུངས་ནས་མགུར་ཞུས་པ། ཡང་བལ་བོད་གཉིས་ཀྱི་སོ་མཚམས་ན། ཡུལ་ཡ་མཚན་ཆེ་བའི་གདངས་མ་དྲན། གསུང་འདོད་དགུ་འབྱུང་བའི་ཚོང་འདུས་ན། ལྷ་སྨན་བཙུན་མི་ལ་དཔལ་མགོན་པ། སྤང་རྒྱལ་གངས་ཀྱི་རྒྱལ་མོ་ལ། ཚེ་གཡུང་དྲུང་བསྟན་པའི་ཟུར་ཕུད་ཅན། དེ་མཚན་ཉིད་བཀྲ་ཤིས་ཚེ་རིང་མ། རི་ན་བུན་ཐིབས་ཀྱི་གཡོན་ཟུར་ན། བྲག་སྨན་གཡང་གངས་ཀྱིས་བསྐོར་བ་དེ། སྨན་ལུང་འཁྱག་བོར་མ་ལགས་སམ། གནས་དེ་ན་རྩེ་གཅིག་ཉམས་ལེན་པ། ང་མི་ལ་རྣལ་འབྱོར་མི་ཟེར་རམ། མི་ང་ལ་སྔོན་ཆད་ཐོ་འཚམས་ཤིང་། ཅོ་འགྲུབ་བཞད་གད་བྱེད་པ་དེ། ཁྱེད་ཅག་འཇིག་རྟེན་ལྷ་མ་སྲིན། ཤིན་ཏུ་འགྲོགས་ཤིང་མི་སྲུན་པ། རྣལ་འབྱོར་ཡོངས་ཀྱི་དྲོད་ཉིད་བ། དེ་རིང་འདིར་ཚོགས་མ་ལགས་སམ། མདང་སང་དགོང་ཟླ་སྔ་མ་ལ། ཡིད་འཕྲོག་བུ་མོ་མཛེས་མ་ལྔ། བླ་མེད་མཆོག་ཏུ་སེམས་བསྐྱེད་དེ། ཅི་འདོད་དངོས་གྲུབ་ཁས་བླངས་ནས། མི་སྣང་མཁའ་ལ་འཕུར་ནས་ཐལ། དེ་ཡང་ངོ་མཚར་ཆེ་ཆགས་ལྔ། དགོང་དོ་ནུབ་དཀར་གསལ་ཟླ་མདངས་ལ། སྤྲུལ་བའི་བུད་མེད་བཞིན་བཟང་མ། དཀར་སྒྱུར་སྒེག་མོ་ཆ་བྱད་ཅན། ལྷབ་ལྷུབ་དར་གྱི་ན་བཟའ་དང་། དོ་ཤལ་རྒྱན་གྱིས་མཛེས་པ་ཡི། གཙོ་མོ་ཁྱེད་ཀྱིས་མདང་གསོལ་ནས། སྡེ་བརྒྱད་དྲག་པོའི་ལྷ་མ་སྲིན། སྡེ་དང་དཔུང་དང་དམག་མི་དང་། རིགས་མཐུན་འཁོར་གྱི་ཚོགས་བཅས་རྣམས། ནམ་མཁའ་གང་བའི་མཆོད་སྤྲིན་དང་། རོ་བརྒྱ་ལྡན་པའི་ཁ་ཟས་དང་། སྣ་ཚོགས་རོལ་མོ་ཕུལ་ནས་ཀྱང་། དངོས་དོན་དགོངས་པ་ཞུ་བ་དེ། ཁྱེད་སྣང་སྲིད་ལྷ་འདྲེ་མ་ལགས་སམ། ཚིག་དེ་སྐད་ཟློས་ན་རྣ་བར་སྙན། ངག་བདེན་པས་བཀྲོལ་ན་ཀུན་ཀྱང་ཉན། ད་ཅ་ཅོ་མ་ཟེར་གླུ་འདིར་ཉོན། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། འདོད་པའི་བྱང་ཆུབ་སྣ་ཚོགས་ཡོད། ངར་འཛིན་ལྟ་བ་ཐ་དད་ཡོད། དེ་དག་སྤྱོད་ཚུལ་སྣ་ཚོགས་ཡོད། གཞི་བདག་ཏུ་ལྟ་བ་ཤིན་ཏུ་མང་། ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་། བསྟུན་ནས་ཀུན་མཁྱེན་སངས་རྒྱས་ཀྱིས། ཐམས་ཅད་ཡོད་ཅེས་གསུངས་པ་ཡིན། དོན་དམ་བདེན་པའི་དབང་དུ་ནི། དགག་པའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་རྟགས་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པ་མེད། མིང་དང་ཚིག་གིས་བཏགས་པ་ཙམ། ཁམས་གསུམ་བརྟན་དང་གཡོ་བར་གྱིས། གདོད་ནས་མ་གྲུབ་སྐྱེ་བ་མེད། གཞི་མེད་ལྷན་ཅིག་སྐྱེ་བ་མེད། ལས་དང་ལས་ཀྱི་རྣམ་སྨིན་མེད། དེ་ཕྱིར་འཁོར་བའི་མིང་ཡང་མེད། མཐར་ཐུག་དོན་ལ་དེ་ལྟར་གདའ། ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལས་བྱུང་། རྒྱུ་མེད་འབྲས་བུ་མི་སྲིད་པས། ཀུན་རྫོབ་བདེན་པའི་དབང་དུ་ནི། འཁོར་བ་དང་ནི་མྱ་ངན་འདས། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ཡོད་པ་དངོས་པོར་སྣང་བ་དང་། མེད་པ་སྟོང་པའི་ཆོས་ཉིད་གཉིས། ངོ་བོ་དབྱེར་མེད་རོ་གཅིག་པས། རང་རིག་གཞན་རིག་ཡོད་མིན་ཏེ། ཐམས་ཅད་ཟུང་འཇུག་ཡངས་པ་ཡིན། དེ་ལྟར་རྟོགས་པའི་མཁས་པ་ཡིས། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་། སེམས་ཅན་མ་མཐོང་སངས་རྒྱས་མཐོང་། ཆོས་ཅན་མ་མཐོང་ཆོས་ཉིད་མཐོང་། དེ་ལས་སྙིང་རྗེའི་ཤུགས་འབྱུང་སྟེ། སྟོབས་དང་མི་འཇིགས་གཟུངས་ལ་སོགས། སངས་རྒྱས་ཡོན་ཏན་གང་ཡིན་པ། ནོར་རིན་ཆེན་ཚུལ་དུ་འབྱུང་། དེ་རྣལ་འབྱོར་ང་ཡི་རྟོགས་ཚུལ་ཡིན། ཁྱེད་འདིར་ཚོགས་ལྷ་འདྲེའི་རྣ་ལམ་དུ། ཆོས་ཟབ་མོ་བས་ཀྱང་བོན་སྒྲ་སྙན། ཨ་བུ་ར་ཡི་རྒྱལ་ཁམས་སུ། མཁས་པ་བས་ཀྱང་སྨྱོན་པ་བྲིན། དུར་ཁྲོད་ཉུལ་བའི་དབའ་རྐྱང་རྣམས། སེང་གེའི་ང་རོས་འཇིགས་ཤིང་སྐྲག། འགའ་ཞིག་སྐལ་ལྡན་ཡོད་སྲིད་ན། འདི་དོན་ཐོས་པས་སྤྲོ་བར་འགྱུར། ལར་མི་ང་ལ་དགའ་བའི་ཉམས་ཤིག་སྐྱེས། སོ་དགའ་བོ་སྐྱིད་དོ་ཐོ་ལེ་རྒྱལ། ཞེས་པའི་མགུར་དེ་གསུངས་ནས་དེ་དག་གི་དོན་བཤད་པ། སྤྱིར་སྟོན་པ་སངས་རྒྱས་ཀྱི་ཞལ་ནས། ཆོས་ཀྱི་ཕུང་པོ་84000་ཇི་སྙེད་ཅིག་གསུངས་པ་དེ་དག་ཐམས་ཅད་གདུལ་བྱ་གང་ཟག་གི་བློ་ངོ་དང་བསྟུན་ནས་ཐེག་པ་སྣ་ཚོགས་སུ་བསྟན་པ་ཡིན་གྱི། མཐར་ཐུག་སྐྱེ་ས་གཅིག་ལས་མེད། གཅིག་པོ་དེ་གཞི་ཆོས་ཉིད་མ་བཅོས་པ་ཡིན། དེ་ཡིན་ལུགས་ཤེས་པས་མི་གྲོལ་ཏེ། ལམ་སྦྱོང་བ་སྔོན་དུ་འགྱུར་དགོས། དེ་ལ་ལམ་གྱི་ངོ་བོ་སྟོང་པ་ཉིད་སྙིང་རྗེ་ཟུང་འཇུག་ཡིན། ལམ་གྱི་སྤྲོས་ཚུལ་བསམ་གྱིས་མི་ཁྱབ་པ་ཇི་སྙེད་ཅིག་ཡོད་ཀྱང་། མདོར་ཧྲིལ་གྱིས་དྲིལ་ན་ཐབས་ཤེས་ཟུང་འཇུག་གམ། བདེན་གཉིས་དབྱེར་མེད་དུ་ཕྱིར་འཚལ་ལོ་གསུངས་པས། ལྷ་མ་སྲིན་དེ་རྣམས་ཀྱི་ནང་ནས་སྔར་གྱི་སེམས་བསྐྱེད་བྱས་པའི་བཛྲ་གུ་མ་ལྔ་བོ་དེ་དག་སྟན་ལས་ལངས་ནས་གཡོན་ཕྱོགས་སུ་འཁོད་དེ་མགྲིན་གཅིག་ཏུ་བསྡེབས་ནས་ཡོན་ཏན་མཐོང་ཚུལ་གྱི་བསྟོད་པ་བརྗོད་པ། དགུང་མཁའ་ལ་འོད་གསལ་ཤར་གྱི་འོག། རབ་བྱང་ཕྱོགས་ཁ་བ་ཅན་གྱི་རྒྱུད། མདོག་ས་རང་བཞིན་གསེར་གྱི་གདན། འབྲོག་སྨན་ཡང་བབས་པའི་སྨན་ལུང་ན། ས་བྱིན་གྱིས་བརླབས་པའི་ཆུ་བུར་དུ། ད་ལྟའི་བསྟན་པའི་སྙིགས་མ་ལ། དཀའ་བ་སྤྱོད་པའི་ངོ་མཚར་ཅན། རྟོག་མེད་བདུད་རྩིའི་ཟས་ཟ་ཞིང་། རང་བྱུང་དྲི་ཆུ་སྐོམ་དུ་འཐུང་། མི་གཙང་ངོ་ཚ་མེད་པ་ཞིག། སྨྱོན་པ་ལྟ་བུའི་བརྟུལ་ཞུགས་བྱེད། མི་ཁྱེད་ལ་ཉམས་ཚད་བྱ་བའི་ཕྱིར། ལོ་བཞི་ནང་དབྱར་ཟླ་ར་བ་ལ། ལ་ཕྱི་རྣམ་གཡེང་ཁྱིམ་དོར་ཕྱིན། ཁྱོད་སེང་ལྡེང་ཚེར་མའི་ནགས་ཚལ་ན། བག་མེད་སྐྱུར་བའི་ཆ་བྱད་ཀྱིས། རིགས་ངན་བུ་མོ་ལོངས་སྤྱོད་ཅིང་། དངུལ་དཀར་མེ་ལོང་ལྟ་བ་མཐོང་། བཀོད་པ་ལུས་ཀྱི་རྫུ་འཕྲུལ་གྱིས། ཟད་པར་སྐྱེ་འཆི་བསྟན་ནས་ཀྱང་། ལུས་མེད་ནམ་མཁར་ཐིམ་པ་མཐོང་། དེ་མཐོང་ངོ་མཚར་ལོག་ནས་ཕྱིན། དེ་རྗེས་སྟོན་ཟླ་འབྲིང་བོ་ལ། ཁྱོད་ཁྱུང་ལུང་བྲག་ལ་བསྒོམ་པའི་ཚེ། མཉམ་བཞག་བསམ་གཏན་མྱུར་དུ་འོང་། ཁྱེད་ཉི་མ་ཟླ་བའི་གོས་གྱོན་ཞིང་། མགོ་ལ་མེ་ཏོག་ཕྲེང་བས་བརྒྱན། ལུས་ལ་ཐལ་ཆེན་རཀྟ་བྱུགས། ལག་གཉིས་གདུགས་དང་རྒྱལ་མཚན་ཐོགས། གཅན་གཟན་རྒྱལ་པོ་ཞོན་ནས་ཀྱང་། ནམ་མཁའི་དབྱིངས་སུ་འགྲོ་བ་མཐོང་། དེ་ནས་མི་རྣམས་ཡལ་ནས་ཐལ། དེ་ལ་བར་ཆད་སྐབས་མ་རྙེད། དེས་ན་ནིང་དབྱར་ཟླ་ར་བ་ལ། ཁྱེད་རྣལ་འབྱོར་སེམས་ཀྱི་དཔའ་བསྐོང་ཞིང་། ཏིང་འཛིན་བར་གཅོད་བྱ་སྙམ་པས། ཁྱེད་རྒྱ་མཚོ་ཆེན་པོའི་ཀློང་དཀྱིལ་དུ། མེ་དཔུང་འབར་བའི་གོས་གྱོན་ཞིང་། མགོ་ལ་དུག་སྦྲུལ་ཐོད་དུ་བཅིངས། རལ་གྲིའི་སོ་ལ་རྒྱབ་གཏད་ནས། བདུད་རྩིའི་ཁ་ན་སྐྱིལ་ཀྲུང་བཅས། ཡིད་བཞིན་ནོར་བུ་དགུང་དུ་བརྩེགས། རི་བོ་ཁྱུར་མིད་ཟ་བ་མཐོང་། དེ་ལ་ཡ་མཚན་ཐེ་ཚོམ་སྐྱེས། ཁྱེད་རིག་པ་སེམས་ལ་དབང་བསྒྱུར་བས། སྣང་ཞིང་མི་སྣང་སྤྲུལ་པའི་གཟུགས། སྣ་ཚོགས་རྫུ་འཕྲུལ་སྟོན་པའི་ཕྱིར། བརྒྱ་བྱིན་ལྟ་བུའི་རྣལ་འབྱོར་བ། བློ་ཡ་ང་མེད་ཅིང་སྙོམ་དུ་སྤྲུལ། སོམ་ཉི་རེ་དོགས་སྤང་བའི་ཕྱིར། སེང་གེ་ལྟ་བུའི་རྣལ་འབྱོར་བ། མི་སྐྲག་མི་དངངས་ཞུམ་པ་མེད། བར་ཆད་སྒོ་ཡིས་མི་འཇིགས་ཕྱིར། གླང་ཆེན་ལྟ་བུའི་རྣལ་འབྱོར་བ། ཞལ་མཐོང་ན་དགའ་ཞིང་བ་སྤུ་གཡོ། བལྟས་ཤིང་རེག་པ་ཙམ་གྱིས་ཀྱང་། གཞན་དོན་བར་ཆད་སེལ་བའི་ཕྱིར། ཡིད་བཞིན་ནོར་བུ་རིན་པོ་ཆེ། རྗེ་ནམ་མཁའ་མཚོན་པའི་རྣལ་འབྱོར་བ། མཚན་མའི་གཡེང་བས་མི་བསྐྱོད་ཅིང་། ཡི་གེ་མེད་པའི་དོན་རྟོགས་པས། བར་ཆད་བདུད་ཀྱི་སྐབས་མ་རྙེད། ངེད་བར་ཆད་མ་ཤེས་ཐོ་བཙམ་པས། གནོད་སེམས་བར་ཆད་བཟློག་པའི་ཕྱིར། རྟགས་དང་ཆོ་འཕྲུལ་སྣ་ཚོགས་པ། ངོ་མཚར་དུ་མ་བསྟན་ནས་ཀྱང་། གསང་སྔགས་བདེན་པའི་ཆོས་བཤད་དེ། ཐམས་ཅད་ཞི་བའི་ལམ་ལ་བཀོད། བཀྲ་ཤིས་དགུང་ཟླ་སྔ་མ་ལ། ཐམས་ཅད་མཁྱེན་པའི་རྒྱུ་ཡིས་ཞི། རིན་ཆེན་མྱུ་གུ་སྐྱེ་བ་གནང་། མ་ནོར་ལམ་སྟོན་དགེ་བའི་བཤེས། འགྲོ་བའི་དཔལ་མགོན་རྗེ་བཙུན་མཆོག། ཕྱི་མའི་དུས་སུ་ཤར་ཕྱོགས་ཀྱི། མངོན་དགའ་ཞི་བའི་འཇིག་རྟེན་དེར། ཕོ་བྲང་གཙོ་བོ་མི་བསྐྱོད་པའི། ཐུགས་ཀྱི་སྲས་སུ་སྤྱན་འདྲེན་ཏེ། ས་བླ་ས་འོག་ས་སྟེང་གི། དཔའ་བོ་བཛྲ་གུ་མ་རྣམས་དང་། གཙང་མ་རིགས་ཀྱི་ལྷ་རྣམས་ཀྱིས། གདུགས་དང་རྒྱལ་མཚན་རོལ་མོའི་སྒྲ། མཆོད་སྤྲིན་མཛེས་པའི་ཚོགས་རྣམས་ཀྱིས། སྔོན་ནས་བསུ་ཞིང་ཕྱིར་མཚོན་ཏེ། མཁའ་སྤྱོད་གནས་སུ་གཤེགས་པའི་ཚེ། ཁྱེད་ཀྱི་ཞལ་མཐོང་གསུང་ཐོས་པ། སྣང་བ་མི་དང་མི་མ་ཡིན། ངེད་ཅག་འཁོར་དུ་གཏོགས་པ་རྣམས། ཕྱི་བཞིན་ཞབས་འབྲིང་བྱེད་པར་ཤོག། ཅེས་ཁྱད་པར་གྱི་ཡོན་ཏན་མཐོང་ཚུལ་དང་། རྟོགས་པ་སྨོན་ལམ་གྱིས་མཇུག་བསྡུས་པའི་གླུ་དེ་དག་རྗེ་བཙུན་ལ་ཕུལ་བ་ལས། ཡང་རྗེ་བཙུན་གྱིས་ཐུགས་དགོངས་བཏང་བ། འཇིག་རྟེན་གྱི་མཁའ་འགྲོ་མ་འདི་རྣམས་མི་སྲུན་ཞིང་ཤིན་ཏུ་འདུལ་བར་དཀའ་བས། ད་རུང་དམ་ལ་བཏགས་ཤིང་ཚིག་ལ་བབ་དགོས་སྙམ་ནས་བཀའ་སྩལ་བ། བཞིན་བཟང་མ་རྣམས། ཁྱེད་ང་ལ་དེ་ཙམ་དུ་དད་ཅིང་གུས་པས། དེའི་ཕྱི་མ་ལ་སྨོན་ལམ་འདེབས་པ་ཚུན་ཆོད་ཀྱི་གདུང་སེམས་ཡོད་པ་ངོ་མཚར་ཆེ་བས། ད་ཅི་གོང་དུ་བསྟན་པ་ཡན་ཆད་རིགས་མཆོག་ཏུ་གྱུར་པ་བྱང་ཆུབ་སེམས་དཔའི་སྡོམ་པས་ཐམས་ཅད་མཁྱེན་པའི་ལམ་བགྲོད་པ་བསྟན་པ་ཡིན་ལ། ད་ཁྱད་པར་དུ་ལམ་ཉེ་ཞིང་ཐབས་མང་ལ་དཀའ་བ་མེད་པར་སྟོན་པ་རིག་པ་འཛིན་པ་སྔགས་ཀྱི་དམ་ཚིག་དང་ལུང་སྦྱིན་པར་བྱ། ཁྱེད་རྣམས་ཀྱིས་སྲོག་གི་སྙིང་པོ་རེ་རེ་ང་ལ་ཕུལ་ལ། ཅི་འབྱོར་བའི་མཆོད་པ་དང་གཏོར་མ་ཤོམས་ཤིག་ཅེས་གསུངས་པ་ལས། ཡང་ཁོང་ཅག་རྣམས་རབ་ཏུ་དགའ་ཞིང་སྤྲོ་བར་གྱུར་ཏེ། མཆོད་པ་དང་གཏོར་མ་རྒྱ་ཆེན་པོ་བཤམས། ཕྱག་དང་བསྐོར་བ་ལན་གྲངས་དུ་མ་བྱས་ནས། རང་རང་གི་སྲོག་གི་སྙིང་པོ་རེ་རེ་མདུང་གསོལ་དུ་ཕུལ་ཏེ། རྗེ་བཙུན་གྱི་སྤྱན་ལམ་དུ་སྔར་གྱི་གྲལ་བཞིན་འཁོད་པ་ལས། དེར་རྗེ་བཙུན་གྱིས་ཁོང་ཅག་ལ། ཇོ་མོ་སྒྲོལ་མའི་རིག་པ་གཏད་པའི་དབང་བསྐུར་མཛད། ལྷ་མོ་ཀུ་རུ་ཀུ་ལེའི་ཡི་དམ་དུ་ཕོག། སྙིང་པོ་བསྡུས་པའི་ལུང་རྗེས་སུ་གནང་ནས། ཡང་ནན་ཏན་དུ་གདམས་ཏེ་བཀའ་སྩལ་བ། བཞིན་བཟང་མ་རྣམས། ད་ཕྱིན་ཆད་འོ་སྐོལ་འདིར་ཚོགས་པ་རྣམས་དམ་ཚིག་གིས་བསྡུས་པའི་དཔོན་སློབ་ཡིན་པས། སྤྱོད་ལམ་རྣམ་བཞི་ལས་དང་བྱ་བ་ཅི་བྱེད་ཀྱང་རྟག་ཏུ་བླ་མ་སྤྱི་བོར་བསྒོམ། ལེགས་ཉེས་གང་བྱུང་ཡང་སྐྱབས་དཀོན་མཆོག་གསུམ་མ་གཏོགས་པའི་ཇོ་བོ་གཞན་མ་འཚོལ། ཕྱི་སྣོད་རང་བཞིན་གྱིས་གྲུབ་པའི་གཞལ་ཡས་ཁང་ཡིན་ལ། སྣོད་བཅུད་ཀྱི་སེམས་ཅན་ཐམས་ཅད་ཡི་དམ་གྱི་ལྷ་ཡིན་པས། འགྲོ་བ་གང་མཐོང་ཡང་མོས་ཤིང་འདུན་པར་བྱེད་དགོས་ཀྱི། གནོད་ཅིང་འཚེ་བ་དང་གཤེ་ཞིང་ཚད་མེད་པར་སྐད་ཅིག་ཀྱང་བྱེད་མི་རུང་བས། དུས་དང་རྣམ་པ་ཐམས་ཅད་དུ་ལྷའི་ང་རྒྱལ་དང་མ་བྲལ་བར་གྱིས་ཤིག་ཅེས་གསུངས་པ་ལས། མིག་སྒྱུར་མ་ལྔ་ཡིས་གསོལ་བ། རྗེ་བཙུན་ལགས། རིག་པ་འཛིན་པ་སྔགས་ཀྱི་ལུགས་ཀྱིས་དུས་མྱུར་དུ་ལམ་བགྲོད་པར་སླ་ཞིང་། ཐབས་མང་ལ་དཀའ་བ་མེད་པར་འགྲུབ་པ། ཁྱད་པར་གྱི་དམ་ཚིག་གནང་བ་བཀའ་དྲིན་ཆེ་བ་ལས། ངེད་ཅག་མ་དག་པའི་འགྲོ་རྒྱུད་འཁོར་བ་ཐོག་མ་མེད་པ་ནས་བག་ཆགས་གོམས་པའི་རྒྱུ་ཐུག་པ་དང་། ཁྱད་པར་དུ་ཡང་བུད་མེད་སྐྱེ་བ་དམན་ཞིང་བློ་གྲོས་ཞན་པས། རྗེ་བཙུན་གྱིས་གསུངས་པ་ལྟར་རྒྱུད་ལ་མ་སྐྱེས་ཀྱང་། བོགས་ཀྱིས་གཞོལ་ཞིང་བསླབ་པར་བགྱིའོ། གཞན་འགྲོ་རྒྱུད་སེམས་བསྐྱེད་དུ་གྱུར་པ་ལ་ཡི་དམ་གྱི་ལྷར་ལྟ་བ་མ་བྱུང་ཡང་། གནོད་ཅིང་འཚེ་བ་ལས་ལྡོག་པ་དང་། ཡིད་ལ་ཉེ་བར་གྱུར་པ་རྣམས་ལ་ནི་ཕན་པ་དང་བདེ་བའི་དངོས་པོ་ཅི་རིགས་པའི་སྒོ་ནས་སྡོང་གྲོགས་བགྱིད་ཅིག། ཁྱད་པར་དུ་ཡང་རྗེ་བཙུན་ཁྱེད་ཀྱི་བཀའ་འཁོར་རིགས་རྒྱུད་དུ་གཏོགས་པ་ཐམས་ཅད་ལ་སྲུང་ཞིང་བསྐྱབ་པ་དང་། ཡོངས་སུ་སྦ་བར་བགྱི་སྟེ་སྒྲུབ་པའི་མཐུན་རྐྱེན་ཅི་དང་ཅི་དགོས་པ་ཐམས་ཅད་ཁོ་མོ་ཅག་འབངས་རྣམས་ཀྱིས་སྒྲུབ་པར་བགྱིའོ། ཞེས་ཁས་བླངས་ནས་ཞབས་ལ་ཕྱག་འཚལ་ཞིང་བསྐོར་བ་ལན་མང་དུ་བྱས་ཏེ་བར་སྣང་ལ་འཕུར་ནས་སོང་སྐད་དོ། རྗེ་རས་པ་ཆེན་པོ་མཚན་བརྗོད་པར་དཀའ་བ་དཔལ་བཞད་པ་རྡོ་རྗེ་ལ། གཙོ་མོ་བཀྲ་ཤིས་ཚེ་རིང་མས་དབུ་མཛད་པའི་འཇིག་རྟེན་མིག་བསྒྱུར་གྱི་བཛྲ་གུ་མ་ལྔ་ཡིས། ཐེག་མཆོག་གི་སེམས་བསྐྱེད་པའི་དོན་དྲིས་ལན་གླུར་བླངས་པ་རྣམས། ཚོང་འདུས་དྭངས་མ་སྤྲིན་གྱི་འོད་ཟེར། བཀྲ་ཤིས་དཔལ་གྱི་ཐོན་ཐང་རིའི་རྩེ་ལ། སྐུ་མདུན་འབྱུང་བ་ཅན་རས་པ་ཞི་བ་འོད་ཀྱིས། སྲིང་མོ་བཀྲ་ཤིས་ཚེ་རིང་མ་ཉིད་ལ་དངོས་སུ་ཉམས་བསྡུར་ཞིང་། དྲི་མེད་ཡང་ནས་ཡང་དུ་བྱས་པ་ལས། ཞེས་རྗེ་བཙུན་ཉིད་ཀྱི་ཞབས་ཀྱི་པད་མོ་ལ་ལན་གསུམ་གཏུགས་ནས་ཇི་བཞིན་དུ་གནང་བའི་གསུང་དོན་རྣམས་དབེན་གནས་ཉམས་དགའ་ཞིང་གྲུབ་པ་བརྙེས་པའི་ས་ཨམ་ཆུང་དཔལ་གྱི་ནགས་འདབས་སུ། ངན་རྫོང་སྟོན་པ་བོ་དྷི་རཱཛ་དང་རྣལ་འབྱོར་བ་ཞི་བ་འོད་གཉིས་ཀྱིས། མ་འོངས་པའི་གང་ཟག་སྐལ་བ་དང་ལྡན་པ་འགའ་དང་འགའི་དོན་དུ། གསུང་སྒྲོས་ལ་འབྲུ་སྣོན་ལྷག་ཆད་མེད་པར་ནན་ཏན་དུ་བྱས་ཏེ། ངག་བརྗོད་པ་ཚིག་གི་ཕྲེང་བ་སྡེབ་ལེགས་པའི་ཡི་གེར་བཀོད་པ་བདུད་རྩི་འོད་ཀྱི་ཕྲེང་བ་ཞེས་བྱ་བ་རྫོགས་སོ།